ད་དུས་སང་ངའི་དྲ་རྒྱ་དང་དྲ་ལམ་ཁག་ནང་ལ་སྤེན་པ་ཚེ་རིང་འདི་ཡང་གཟེངས་རྟགས་འདི་རག་པ་རེད་ཟེར་གྱི་ཡང་མ་ཞུ་ཞིག་འགྲོ་བསྡད་འདུག་ཨ། རིགས་གཅིག་གིས་འདི་སྒང་ལ་རྩོམ་དེ་འདྲས་བརྒྱབ་ཤག་ག་རེ་ཟ། གསེར་ས་འོག་ལ་ཡོད་ན་འོད་ནམ་མཁའ་ཟེར་བ་ནང་བཞིན་རེད་ཟེར་གྱི། འོ་དེ་འདྲས་ད་འགྲེལ་བཤད་བརྒྱབ་ཅིག་འགྲོ་བསྡད་ཤག་ད་སོ་སོ་སོ་འཕྲོད་བསྟེན་ལ་ཕན་གྱི་ཡོད་རེད་བ། སྐྱིད་པོ་འདྲ་ཞིག་ཡོད་ཡིན་གྱི་རེད། གཞན་དེ་འདྲས་འདྲ་ཞིག་རེད་ད། དེ་འདྲས་ཡིན་དུས་ད་དེ་རིང་གང་ལྟར་འདིའི་ཐོག་ལ་སོ་སོ་གི་བསམ་ཚུལ་ཅིག་ཞུས་པ་ཡིན་ན། མང་པོ་ཞུ་གི་མེད་པ། སོང་ཙང་དེ་རིང་གི་གཟེངས་རྟགས་དེ་ང་རང་གིས་ངོས་འཛིན་ག་འདྲ་བྱེད་ཀྱི་ཡོད་ཅེས་ཞུས་པ་ཡིན་ན། དེ་རིང་གི་གཟེངས་རྟགས་དེ་སྤེན་པ་ཚེ་རིང་དང་ས་འོག་དར་དཀར་བར་གྱི་ཕར་སྤྲོད་ཚུར་ལེན་གྱི་གཟེངས་རྟགས་ཅིག་ངས་དེ་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད། སྤེན་པ་ཚེ་རིང་དང་ས་འོག་དར་དཀར་བར་གྱི་ཕར་སྤྲོད་ཚུར་ལེན་གྱི་གཟེངས་རྟགས་ངས་དེ་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད་དེ་ཞུ་ཡ་ཡིན། ད་འོ་ན་ཁོ་གཉིས་བར་ལ་ཕར་སྤྲོད་ཚུར་ལེན་ག་རེ་ཡོད་རེད་ཟེར། ད་དྲི་བ་སླེབས་ཀྱི་རེད། ད་དེ་ལ་འགྲེལ་བཤད་རྒྱག་དགོས་རེད། རྒྱུ་མཚན་བཤད་དགོས་རེད་བ། དེ་འདྲ་ཡིན་དུས། ད་2016ནས་བཟུང་སྟེ་ཉི་མ་དེ་རིང་གི་བར་དུ་ས་འོག་དར་དཀར་དེ་གིས་སྤེན་པ་ཚེ་རིང་ལ་ད་ཤི་འཐམ་རོ་འཐམ་བྱས་ཀྱི་རྒྱབ་སྐྱོར་བྱས་པ་རེད་ད། ཧ་ལས་པའི་རྒྱབ་སྐྱོར་ཆེན་པོ་བྱས་པ་རེད་ད། གཡས་ནས་སྐྱོར་བ་རེད། གཡོན་ནས་སྐྱོར་བ་རེད། མདུན་ནས་སྐྱོར། རྒྱབ་ནས་སྐྱོར་བ། དངོས་གནས་དྲང་གནས་ད་ཚོགས་ནང་བཞིན་བཀྱག་ཅིག་ད། རྡ་རམ་ས་ལ་རྐུབ་བཀྱག་དེ་ག་ཡང་བཞག་པ་རེད་ད། ད་འོ་ན་འདི། ག་རེ་བྱས་ནས་བཞག་པ་རེད་ཟེར་བ། དངོས་གནས་དྲང་གནས་སྤེན་པ་ཚེ་རིང་གི་འཇོན་ཐང་ཞིག་མཐོང་ནས་བཞག་པ་རེད་པས། མི་གཤིས་ཀུན་སྤྱོད་ཡག་དྲགས་ནས་བཞག་པ་རེད་པས། བྱས་རྗེས་ཆེ་དྲགས་ནས་བཞག་པ་རེད་པས། སློབ་སྦྱོང་ཆེ་དྲགས་ནས་བཞག་པ་རེད་པས། གང་ཡང་མ་རེད། སྤེན་པ་ཚེ་རིང་ཟེར་མཁན་དེ། སོ་སོའི་སྒེར་གྱི་དོན་དག་ཅིག་བསྒྲུབས་པ་ཡིན་ན། རྒྱལ་ཁབ་ཡིན་ནའི་མི་ལག་པ་ལ་སྤྲད་ཐུབ་མཁན། བླ་མ་ཡིན་ནའི་བཙོང་ཐུབ་མཁན། སྡིག་པ་མིག་བཙུམ་བྱེད་ཐུབ་མཁན་དེ་འདྲའི་གི་མི་ཅིག་ཡིན་པ་ལ་ས་འོག་དར་དཀར་གྱིས་རྩིས་རྒྱག་ཚར་བ་རེད། ལྗིད་ཁོག་དུ་མ་སང་བཀྱག་ཚར་བ་རེད། ཧ་གོ་གི་རེད། ལྷག་པར་དུ་སོ་སོའི་དོན་དག་ཅིག་བསྒྲུབས་པ་ཡིན་ན་དེ་ལ་བཀའ་ག་རེ་བཏང་པ་ཡིན་ནའི་ཉན་ཐུབ་མཁན། རེད་བ། སྒོམ་ཐུབ་མཁན། བཟོད་བསྲན་བྱེད་ཐུབ་མཁན། སྡིག་པ་མིག་བཙུམ་བྱེད་ཐུབ་མཁན། འོ་དེ་འདྲའི་ཅིག་གི་མི་ཅིག་ཡིན་པ་ལ་ས་འོག་དར་དཀར་གྱིས་ངོ་ཤེས་དགོས་རེད། ཧ་གོ་དགོས་རེད། དེ་འདྲའི་སོང་ཙང་མི་དེ་འདྲ་ཅིག་རྐུབ་བཀྱག་སྒང་ནས་ད་ཡར་བཞག་པ་ཡིན་ན། ས་འོག་དར་དཀར་དེ་གིས་དོན་དག་ཆེན་པོ་ཞེ་པོ་ཅིག་སྒྲུབ་ཀྱི་ཡོད་རེད་ད། ད་ལྟ་བར་དུ་དོན་དག་བསྒྲུབས་ཡོད་རེད་ད། ཡག་ཐག་ཆོད་བསྒྲུབས་ཡོད་རེད་ད། དེ་འདྲའི་སོང་ཙང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། མ་གཏོགས་ཅིག་ཁོ་བྱས་རྗེས་ཆེ་དྲགས་པ་མ་རེད། གལ་ཁོ་ཅིག་ཡག་དྲགས་པ་མ་རེད། མི་གཤིས་ཀུན་སྤྱོད་ཡག་དྲགས་པ་མ་རེད། གལ་ཁོ་ཅིག་མ་རེད་ད། དཔེ་འདྲ་བོ་ཆ་བཞག་ན་འདས་པའི་ལོ་རྒྱུས་ནང་ཆ་བཞག་པ་ཡིན་ན། སྤྱི་འཐུས་གྲོས་ཚོགས་ནང་ནས་ཚོགས་གཙོ་བྱས་ཀྱི་ལོ་15བསྡད་པ་ཡིན་ཟེར་བ་རེད། དངོས་གནས་དྲང་སོ་སོའི་རྐུབ་བཙུགས་ས་གྲོས་ཚོགས་དེ་དག་སྣང་ཅིག་རྒྱབ་ཐུབ་ཡོད་མ་རེད། དེ་ང་ཚོ་ཚང་མ་ད་མཐོང་བསྡད་དེ་རེད། བཀའ་ཤག་གོང་མ་ལ་ཡང་ལག་པ་བཟེད་བྱས། བཀའ་ཤག་གོང་མ་རྩ་ནས་དངུལ་ལེན་བྱས་གྲོས་ཚོགས་དེ་བརྒྱབ་བཞག་པ་རེད། དེ་ང་ཚོ་ཟུར་བལྟས་ལེབ་མཐོང་རེད། རེད་བ། སྤྱན་རས་གཟིགས་ལ་མ་ཎི་ལུང་ཕུལ་དགོས་ག་ཡོད་མ་རེད། དེ་ཚང་མ་ལ་ཧ་གོ་གོ་བ་འདྲ་ཅིག་རེད། འོ་དེ་འདྲ་ཅིག་རེད། དེ་འདྲ་ཅིག་ད་འཇོན་ཐང་ག་ཚོད་ཡོད་མེད་ང་ཚོ་མཐོང་བསྡད་དེ་རེད། དེ་འདྲ་ད་ད་ལྟའི་ཆར་ཆ་བཞག་པ་ནི་འདས་པའི་ལོ་གསུམ་གྱི་ནང་དངོས་གནས་དྲང་གནས་བྱས་རྗེས་ལག་རྗེས་རྐང་རྗེས་རྐུབ་རྗེས་གང་ཡང་མེད། ད་ལོ་གསུམ་ཕྱིན་པ་རེད། ཕྱི་རྒྱལ་ལ་སྟོབས་ན་འདི་ཕྱིན་པ་རེད་ད། འགྲོ་སོང་སྟོབས་ན་འདི་བཏང་བ་རེད་ད། ཕར་སྟོང་པ་རེད། ཚུར་སྟོང་པ་རེད། ཚུར་ཡོང་དུས་སྒང་ལ་ཁ་ལ་ཁྱེར་གྱི་གཏམ་བཟང་ཡོད་མ་རེད། ལག་ལ་ཁྱེར་གྱི་དངུལ་ཡོད་མ་རེད། དེ་དགུ་ཅིག་མེད་ནས་ད་ཕར་ཚུར་འགྲོ་བསྡད་ཡོད་རེད་ད། ད་ལྟ་བར་དུ་ད་ལྟ་འགྲོ་བསྡད་ཡོད་རེད། དེ་འདྲ་ཅིག་རེད། རེད་དེ་ཡིན་ནའི་ད་ས་འོག་དར་དཀར་དེ་གི་ཐང་འདུག་སེ་ཅིག་མུ་མཐུད་ཅིག་རྒྱབ་སྐྱོར་བྱེད་དགོས་ཡ་དེ་ཁོ་རང་ཚོ་ལ་ཁེ་ཕན་ཆེན་པོ་ཞེ་པོ་ཅིག་ཡོད་རེད་ད། འདི་སོང་ཙང་ད་ཁེ་ཕན་ག་རེ་ཡོད་རེད་ཟེར་ཞུས་པ་ཡིན་ན། དཔེ་འདྲ་པོ་ཆ་བཞག་པ་ཡིན་ན། ཨ་རིའི་གྲོས་ཚོགས་ནས་ཟེར་ན་མི་འདུག་ཨ་རིའི་གཞུང་གིས་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ལ་ལོ་གཅིག་ལ་རོགས་རམ་དེ་ཌོ་ལར་ས་ཡ་11ཙམ་སླེབས་ཀྱི་ཡོད་རེད། མ་མཐའ་ལ་ས་ཡ་11སླེབས་ཀྱི་ཡོད་རེད། དེ་ག་འདྲས་སེ་སླེབས་ཀྱི་ཡོད་རེད་ཅེས་ཞུས་པ་ཡིན་ན། ཨ་རི་ལ་ཡོད་མཁན་གྱི་བོད་ཀྱི་ཐེབས་རྩ་ཟེར་མཁན་ཚོགས་པ་ཞིག་ཡོད་རེད། དེ་གང་བོད་པ་རྐྱང་རྐྱང་རེད། ཡིན་ནའི་མགོ་སེར་རེད། དེ་འདྲ་གང་ཡོད་མ་རེད། ལས་ཀ་བྱེད་མཁན་བོད་པ་རེད། ཚང་མ་མང་ཆེ་བ་དེ་ས་འོག་དར་དཀར་རེད། དེ་འདྲས་སོང་ཙང་དེ་ཚོ་གི་བརྒྱུད་ནས་ཚུར་སླེབས་ཀྱི་ཡོད་རེད་མ་གཏོགས་ཞིག་ཁ་ཐུག་སླེབས་ཀྱི་ཡོད་མ་རེད། རེད་དེ་ཡིན་ནའི། སྐབས་དེ་དུས་ཨ་རི་བོད་ཀྱི་ཐེབས་རྩ་ཁང་གིས་ཨ་རི་གི་དངུལ་ག་ཚོད་སླེབས་ཀྱི་ཡོད་ནའི་བརྒྱ་ཆ་5ཐམ་པ་ཕར་གཏུབ་བྱས་ལྷག་མ་དེ་ང་ཚོ་བཙན་བྱོལ་སྒྲིག་འཛུགས་ལ་རག་གི་ཡོད་རེད། དཔེར་ན་ཌོ་ལར་ས་ཡ་11འདྲ་པོ་ཆ་བཞག་པ་ཡིན་ན་བརྒྱ་ཆ་5ཕར་གཏུབ་པ་ཡིན་ན་ག་ཚོད་རག་གི་ཡོད་རེད་ཟེར་ལབ་པ་ཡིན་ན་ཁོང་ཚོ་ལ་ཨ་ནི་ཌོ་ལར་འབུམ་5རག་གི་ཡོད་རེད། བརྒྱ་ཆ་5ཐམ་པ། འོ་དེ་འདྲ་ཞིག་རེད། ད་ཡིན་ནའི་བཀའ་ཤག་གོང་མ་སླེབས་ནས་དངུལ་དེ་གི་དེ་ད་སྐོར་ར་རྒྱབ་ཀྱི་ཡོང་པ་ཡིན་ན་ང་ཚོ་དངུལ་མང་པོ་ཞིག་འཕྲོ་བརླག་འགྲོ་གི་འདུག་དེ་ཁ་ཐུག་ཡོང་བ་ཞིག་བཟོ་དགོས་ཀྱི་འདུག་ཟེར་བྱས་ཐབས་ཤེས་བྱས་ཀྱི་དཀའ་ལས་བརྒྱབ་ཀྱི། ཕ་ནས་ཚུར་ཨ་རི་ནས་གང་བཏང་བཞག་པ་དེ་ཤ་ཁུ་ཤ་ཐུམ་ཟེར་བ་ནང་བཞིན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་རྡ་རམ་ས་ལ་རི་རྡོག་རྡོག་དེ་ག་ནས་ཚུར་ཁ་ཐུག་སླེབས་ས་གི་ལམ་ཁ་ཅིག་བཟོས་པ་རེད། འདི་བཟོས་ཡོང་དུས་སྒང་ལ་ས་འོག་དར་དཀར་དེ་གི་ཁ་ལ་ཡ་ད་རྡོ་རྗེ་བཞག་པ་རེད་ད། ཧ་ལས་པའི་གྱོང་གུན་ཆེན་པོ་ཞིག་ཕྱིན་པ་རེད་ད། ཤི་གསོན་གཉིས་ཀྱི་མཚམས་གནས་པ་རེད་ད་ལོ་འགའ་ཤས་ཅིག་དངོས་གནས་དྲང་གནས། དེ་འདྲས་སོང་ཙང་ད་སྤེན་པ་ཚེ་རིང་ཟེར་མཁན་དེ་ཡར་འདུག་ཟེར་གྱི་རྐུབ་བཀྱག་སྒང་ལ་བཞག་པ་ཡིན་ན། ད་ཁེ་ཕན་ཆེན་པོ་ཞེ་པོ་ཅིག་ཡོད་པ་མཐོང་བྱས། རེད་བ། མི་དེ་ལས་ད་དངོས་གནས་དྲང་གནས་ག་རེ་བཤད་པ་ཡིན་ན་ཉན་གྱི་ཡོད་པ་ཅིག་དང་ག་རེ་ལབ་པ་ཡིན་ན་ཅི་གསུང་བཀའ་བཞིན་སྒྲུབ་མཁན་ཅིག་ཡིན་པ་ཧ་གོ་བྱས། ད་ཨ་རི་གི་རོགས་ཚོགས་དེ་ག་དེ། ཁ་ཐུག་ཚུར་ཡོང་ཡ་དེ་མེད་པ་བཟོས་བྱས་ཡང་བསྐྱར། བོད་ཀྱི་ཐེབས་རྩ་ཁང་ནས་ཚུར་བརྒྱུད་ནས་ཡོང་དགོས་པ་དེ་སྤེན་པ་ཚེ་རིང་གིས་བཟོས་པ་རེད་ད། ད་སྐོར་ར་རྒྱབ་ཀྱི་ཡོང་པ་ཡིན་ན་ད་ཌོ་ལར་ས་ཡ་11གི་ནང་ནས་བརྒྱ་ཆ་5ཐམ་པ་ཕར་གཏུབ་འགྲོ་གི་རེད། བརྒྱ་ཆ་5ཐམ་པ་དེ་ཨ་རི་བོད་ཀྱི་ཐེབས་རྩ་ཁང་ཟེར་མཁན་དེ་ལ་རག་འགྲོ་གི་ཡོད་རེད། ད་ཕ་ནས་ཚུར་ལབ་ཡས་ལ། ད། བརྒྱ་ཆ་5དེ་ཉུང་དྲགས་འདུག་བརྒྱ་ཆ་7བཟོ་རོགས་བྱེད་ཟེར་སྤེན་པ་ཚེ་རིང་ལ་ལབ་པ་རེད། སྤེན་པ་ཚེ་རིང་གིས་ཨོ་ཀེ་ལབ་རེད། ཨོ་ཀེ་ལབ་པ་ཙམ་དུ་མ་ཟད་པའི་བརྒྱ་ཆ་7དེ་སྒང་ལ་ད་དུང་བརྒྱ་ཆ་2སྤར་བྱས་སྤོ་གི་བརྒྱ་ཆ་9བཟོས་བྱས། ཨོ་དེ་འདྲའི་ཅིག་ཁེ་བཟང་སྤྲད་བཞག་ཡོད་ད། ད་འོ་ན་ཨ་རིའི་བོད་ཀྱི་ཐེབས་རྩ་ཁང་གི་འགྲོ་སོང་གང་བཏང་བཞག་པ་དེ་ལ་ཡ་རྩིས་ཁྲ་ཡོད་རེད་པས་ཟེར་ན་རྩིས་ཁྲ་སྟོན་ཡ་མེད་ཟེར་གི་ཡོད་རེད། རྩིས་ཁྲ་སྟོན་ཆོག་གི་མ་རེད་ཟེར་གི་ཡོད་རེད། དངུལ་དེ་གས་དེ་བོད་ནང་ནས་འགྲོ་སོང་ཞེ་པོ་ཅིག་བཏང་གི་ཡོད་ཟེར་གི་ཡོད་རེད། གསང་བ་ཡིན་ཟེར་གི་ཡོད་རེད་ད། དེ་འདྲའི་སོང་ཙང་ད་ལྟ་བར་དུ་བྱུང་འཛིན་ཟེར་ན་མི་འདུག་འགྲོ་སོང་གི་དངུལ་རྩིས་ཤོག་ལྷེ་གཅིག་ཡང་ཡོད་མ་རེད་ད། དེ་འདྲའི་གི་ལས་ཁུངས་གཅིག་ལ་ཌོ་ལར་འབུམ་9ཐམ་པ་ལོ་གཅིག་གི་ད་དེ་ཙམ་སྤྲད་ཀྱི་ཡོད་རེད། ཅོ་སྤེན་པ་ཚེ་རིང་གི་ལས་ཀ་འདི་རེད། དེ་འདྲའི་སོང་ཙང་ཅོ་སྤེན་པ་ཚེ་རིང་ཟེར་ན་མི་འདུག་ཅོ་མི་འདུག་གི། ས་འོག་དར་དཀར་ལ་ཧ་ལས་པའི་བཀའ་དྲིན་ཆེན་པོ་རེད་ལ་ཧ་ལས་པའི་བཀའ་དྲིན་ཆེན་པོ་བསྐྱངས་ཡོད་ད་ལྟ་བར་དུ། ཁོ་རང་ཚོ་གི་ཚོགས་ནང་བཞིན་བཀྱག་ཅིག་ཡར་བཞག་པ་དེ་ལ་བཞག་གོ་ཆོད་ཡོད་ད། འོ་དེ་འདྲ་ཅིག་རེད། དེ་འདྲའི་སོང་ཙང་ཉི་མ་དེ་རིང་གི་བར་དུ་ད་འདས་པའི་ལོ་གསུམ་གྱི་ནང་ལ། ཅོ་མི་འདུག་གི་ས་འོག་དར་དཀར་དེ་ལ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་བསྐྱངས་ཡོད་ཙང་དེ་རིང་གི་གཟེངས་རྟགས་དེ་ལ་དཀའ་ལས་བརྒྱབ་མཁན། རེད་བ། ཤུགས་བརྒྱབ་མཁན་གཙོ་བོ་དེ་ས་འོག་དར་དཀར་ཆགས་བསྡད་ཡོད་རེད། དེའི་ནང་ནས་ཨ་མ་རྗེ་བཙུན་པད་མ་ལགས་ཀྱི་བུ་མོ་བསྟན་ཆོས་ལགས་ཟེར་མཁན་ཞིག་འདུག་བ། དེ་གཙོ་བོ་ཅིག་རེད། དར་ནག་ནང་གི་དར་ནག་ས་འོག་དར་དཀར་ནང་གི་ས་འོག་དར་དཀར་རེད། དེ་འདྲའི་སོང་ཙང་དེ་གས་དེ་ཤུགས་བརྒྱབ་ཀྱི་སྤེན་པ་ཚེ་རིང་ལ་ད་ཐུགས་རྗེ་ལེགས་འབུལ་གྱི་ཚབ་རེད་བ། ཕར་སྤྲོད་ཚུར་ལེན་ཟེར་བ་དེ་རེད་ད། ཕར་དངུལ་སྤྲད་བཞག་རེད། ཁེ་བཟང་སྤྲད་བཞག་རེད། ཚུར་གཟེངས་རྟགས་དེ་སྤྲད་པ་རེད། དེ་འདྲའི་སོང་ཙང་ཕར་སྤྲོད་ཚུར་ལེན་ཟེར་གྱི་ལབ་དགོས་གནད་འགག་དེ་རེད། རྒྱུ་མཚན་འདི་རེད་ད། རྣམ་པ་ཚོ་མཁྱེན་སོང་ཨ། དེ་འདྲའི་སོང་ཙང་ད་དེ་རིང་གཟེངས་རྟགས་དེ་དངོས་གནས་དྲང་གནས་ཀྱི་ ཕྱོགས་གཅིག་ནས་སྤེན་པ་ཚེ་རིང་ལ་ཐུགས་རྗེ་ལེགས་འབུལ་ཆགས་བསྡད་ཡོད་རེད་ལ། ཕྱོགས་གཉིས་ནས་མ་འོངས་པའི་2026་གི་སྲིད་སྐྱོང་གི་རྐུབ་བཀྱག་སྒང་ནས་ཡང་བསྐྱར་སླེབས་ཡག་གི་ལག་ཆ་ཅིག་ཆགས་བསྡད་ཡོད་རེད། མི་མང་ལ་སྟོན་ཡག་དང་མི་མང་ལ་ངོམ་ཡག་གི་འགྲེལ་བཤད་རྒྱབ་ཡག་གི་ལག་ཆ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་སྤོ་བོ་ལགས་དང་རྨོ་ལགས་དང་རྒས་གསོ་ཁང་དང་གཞིས་ཆགས་ཁག་ནས་ཡོད་མཁན་གྱི་ཨོ་དེ་གས་དེ་ལ་ཡ་ཅིག་ད། ཅོ་སྤེན་པ་ཚེ་རིང་གིས་བྱས་པའི་བྱས་རབས། འཇོན་པའི་འཇོན་རབས། གཟེངས་སུ་ཐོན་པའི་ཐོན་རབས་འདུག་ཟེར་བྱས་ད་འགྲེལ་བཤད་རྒྱབ་ཡག་གི་ལག་ཆ་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་དེ་རིང་གི་གཟེངས་རྟགས་དེ་སྤེན་པ་ཚེ་རིང་དང་གསར་པ་ད་ལྟ་བར་གྱི་ཕར་སྤྲོད་ཚུར་ལེན་གྱི་གཟེངས་རྟགས་ཟེར་ངས་ལབ་དགོས་པའི་གནད་འགག་འདི་རེད། རྣམ་པ་ཚོ་མཁྱེན་སོང་ང་། འོ་དེ་འདྲ་ཡིན་དུས་གང་ལ་ད་དེ་རིང་གི་གཟེངས་རྟགས་དེ་རག་ནས་ད་གཟེངས་རྟགས་ཀྱི་སྐབས་སུ་སྤེན་པ་ཚེ་རིང་གིས་གཏམ་བཤད་ག་རེ་བྱས་པ་རེད། ངའི་མིང་ལ་སྤེན་པ་ཚེ་རིང་ཡིན། ཁ་སང་སྤེན་པ་ཡིན་ཟེར་བ་རེད། PAN plus PA སྤེན་པ་ཟེར་ལབ་ཀྱི་ཡོད། ང་གཟའ་སྤེན་པ་ལ་སྐྱེས་ཤག་སྤྱི་ལོ་སྐྱེས་ཚེས་ངས་ཧ་གོ་མེད་ཟེར་ལབ་དང་། ད་ཅི་མི་དེ་འདྲས་བྱས་ཡོད་རེད། ད་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ད་དངོས་གནས་དྲང་གནས་ཀྱི་དུས་ཚོད་བཟང་པོ་དེ་འདྲས་ཅིག་སྒང་ལ་ཡང་གཏམ་བཤད་དེ་འདྲས་བྱས་ཡོད་རེད་ད། མི་དེ་སློབ་སྦྱོང་དང་ཀླད་པ་ཡོད་ས་ཨ་རེད་ད། དེ་བོད་པའི་གི་འགོ་ཁྲིད་ཅིག་ཡིན་ཟེར་གྱི་འགྲོ་བ་རེད། ད་བོད་པའི་འགོ་ཁྲིད་ཅིག་གི་སྤྱི་ལོ་སྐྱེས་ཚེས་མེད་ཟེར་གྱི་སྡིངས་ཆའི་སྒང་ལ་བཤད་འགྲོ་འགྲོ་བ་དེ་ཞབས་འདྲེན་མེད་ན་ག་རེ་རེད་ད། དེ་ག་བ་ལས་སུ་ད། དེ་འདྲས་ཀྱི་མ་བིན་བཤད་ཐུབ་མཁན། དེ་འདྲས་ཀྱི་རྡོབ་བཤད་ཐུབ་མཁན། བཟོ་རྫུན་འཁྲབ་ཐུབ་མཁན་དེ་འདྲས་མི་ཅིག་ཆགས་བསྡད་པ་རེད། ཁོ་སྤྱི་ལོ་སྐྱེས་ཚེས་ཧ་མ་གོ་ན་ཁོ་སྤྱི་འཐུས་ཀྱི་ཚོགས་གཙོ་ག་འདྲས་ཆགས་པ་རེད། བཀའ་བློན་ག་འདྲས་ཆགས་པ་རེད། སྲིད་སྐྱོང་ག་འདྲས་ཆགས་པ་རེད། འགྲོ་ས་ནང་ང་མེད་པ། སྤྱི་ལོ་སྐྱེས་ཚེས་མེད་ན། དེ་འདྲས་ཡོད་ན་ཤར་གླིང་ཟླ་སྒྲོན་སྤྱི་ལོ་སྐྱེས་ཚེས་ཏག་ཏག་བསྡད་ཀྱི་མི་འདུག་ཟེར་བྱས་བཀའ་བློན་ལ་ཡང་བསྐོ་བཞག་བྱས་མ་ཐུབ་རོགས་མ་ཕུད་པ་རེད། ང་ཚོ་ཚང་མ་ཧ་གོ་བསྡད་འདུག་ར། ཧ་གོ་གི་གོ་གི་ལ་ད་ལྟ་སྡིངས་ཆའི་སྒང་ལ་དེ་འདྲས་བཤད་ཀྱི་འདུག་ར། ང་གཟའ་སྤེན་པ་ལ་སྐྱེས་ཤག་དེ་ཧ་གོ་གི། དེ་འདྲས་སོང་ཙང་ངའི་མིང་ལ་སྤེན་པ་རེད། ཡིན་ནའི་སྤྱི་ལོ་སྐྱེས་ཚེས་ངས་ཧ་གོ་མེད། ཨོ་དེ་འདྲས་འགྲེལ་བཤད་རྒྱབ་བསྡད་མཁན་མི་ཅིག་ཡོད་ར། དེ་ལས་གཟེངས་རྟགས་རག་ས་རེད་རག་ས་མ་རེད། དོན་ངོ་ཐོག་ལ་བསམ་བཏང་བ་ཡིན་ན། ཨོ་དེ་འདྲས་ཅིག་རེད་ད། དེ་འདྲས་སོང་ཙང་ད་དེ་དང་དེ་འདྲ་བ་མང་པོ་རེད། རྒྱལ་སྤྱིའི་སྡིངས་ཆའི་སྒང་ལ་རྐུབ་ད་ཅིག་དྲི་བ་དྲིས་ལན་བྱེད་དུས་སྒང་ལ་མགོ་ཕུར་དགོས་ཡ་ད། ཕར་ལྟ་དགོས་ཚུར་ལྟ་དགོས་ཡ་ད། ད་དེ་འདྲས་ཁྱོན་ནས་ལན་མ་ཕོད་པའི་གི་ད་གནས་སྟངས་མང་པོ་ཞིག་བྱུང་བ་རེད། ཨོ་དེ་ཚོ་ད་འདས་པའི་ལོ་རྒྱུས་དེ་ཞུ་མི་དགོས་པ་བྱས་རྣམ་པ་ཚོ་མཁྱེན་ཡོད་རེད། ཨོ་དེ་འདྲས་སོང་ད་གང་ལྟར་དེ་རིང་གི་གཟེངས་རྟགས་དེ་དང་འབྲེལ་བའི་ཐོག་ནས་ངས་འགྲེལ་བཤད་ཞུས་པ་ཡིན་ན་ཨོ་དེ་འདྲས་ཅིག་རེད་ད། ཇོ་མི་འདུག་གི་ས་འོག་ད་ལྟ་ལ་བཀའ་དྲིན་ཆེན་པོ་རེད། ས་འོག་ད་ལྟ་ཡང་ཇོ་མི་འདུག་ལ་བཀའ་དྲིན་ཆེན་པོ་རེད། ཕན་ཚུན་གཉིས་ཀ་གཅིག་ལ་གཅིག་བརྟེན་ཟེར་དེ་ད། གཅིག་མེད་ན་གཅིག་མི་འགྲིག་དེ་ངས་ཨོ་དེ་འདྲས་ཀྱི་ད་ཧ་ལས་པའི་འབྲེལ་བ་གཏིང་ཟབ་ཡོད་དེ་ངས་ཨོ་དེ་འདྲས་ཀྱི་ད་ཨ་ནི་ཕན་ཚུན་གཟེངས་རྟགས་ཕུལ་བྱས་ཨོ་ཐུགས་རྗེ་ཆེ་བསྡད་ཡོད་རེད་ཅེས་ཨོ་དེ་འདྲས་ཅིག་ཞུ་ཡ་ཡིན། མང་པོ་ཞུ་ཡ་གང་མེད། ལགས་སོ། ཐུགས་རྗེ་གནང་།